ལས་ཀ་ང་ཚོ་ལས་ཀ་མང་པོ་བྱེད་ཀྱི་ཡོད་རེད་བ། ལས་ཀ་བྱེད་ཡ་མང་པོ་ཡོད་རེད་བ། Very good. ཨ་ནི་ལས་ཀ་དེ་ཚོ་ག་རེ་ག་རེ་ཡོད་མེད། ཨ་ནི་ལས་ཀ་བྱེད་མཁན་ཚོ་ལ་ག་རེ་ལབ་ཀྱི་མིང་ག་རེ་ལབ་ཀྱི་ཡོད་མེད་དེ་འགྲེལ་བཤད་རྒྱག་གི་ཡིན་ད། དང་པོ་ལས་ཀ་འགྲེལ་བཤད་རྒྱག་གི་ཡིན་ད། ཨ་ནི་འདི་ག་རེ་རེད་ལབ་ན་སྨན་པ། སྨན་པ་ལབ་ན་ཁྱེད་ཚོ་ཧ་གོ་རེད་བ། སྨན་པ། སྨན་པ། ཨ་ནི་ཤིང་བཟོ་བ། ཤིང་བཟོ་བ། ཤིང་བཟོ་བ་ལབ་ན་ག་རེ་རེད་དོ། མི་ཤིང་མི་ཤིང་ཤིང་གི་ག་རེ་བཟོ་གི་རེད། ཤིང་གི་ཅ་ལག་ག་རེ་བཟོ་གི་རེད། ཤིང་ནང་དུ་ཅོག་ཙེ། ཨོ་ཡ། ཅོག་ཙེ། ཤིང་བཟོ་བ། རྐུབ་བཀྱག་ཨ་ནི་སྒེའུ་ཁུང་སྒོ་དེ་ཚོ་ཚང་མ་ཤིང་ག་ཅིག་ཤིང་བཟོ་ཁོས་བཟོ་གི་རེད་ད། ཨ་ནི་མ་བྱན། མ་བྱན་ལབ་ན་ག་རེ་རེད་དོ། མ་བྱན། ཁ་ལག་བཟོ་ཡ། ཁ་ལག་བཟོ་རེད། ཁ་ལག་བཟོ་རེད། ཁ་ལག་བཟོ་མཁན། ཨོ་ཡ། ཨོ་ཡ། ད་པད་མ་ལྷ་མོ་ཡིན་ད། པད་མ་ལྷ་མོ། པད་མ་ལྷ་མོ་ཀློག་ཡ་ཡིན་ད། དེ་རིང་འདི་ནི། སྨན་པ། ཤིང་བཟོ་བ། མ་བྱན། ཨོ་ཡ། དཔེ་ཡག་པོ་འདུག་དེ་ནས་དེའི་རྗེས་ལ་ག་རེ་ཡོད་རེད་ལབ་ན། ད་ལས་ཀ་གཞན་པ་རེད་ད། ཡ་དང་པོ་དེ་ཚོང་པ། ཚོང་པ། ཚོང་པ། ཚོང་པ་ལབ་ན་ག་རེ་རེད་ཤག་ཚོང་རྒྱག་མཁན། ཅ་ལག་ཅ་ལག་ཚོང་རྒྱག་མཁན་ཅིག་ཨ་ནི་ཡ་གླུ་བ། གླུ་བ། གླུ་བ་ལབ་ན། གཞས། གཞས་བཏང་མཁན། གཞས་བཏང་མཁན། གཞས་བཏང་མཁན་རེད་ད། གླུ་བ་ལབ་དུས་གཞས་བཏང་། གཞས་བཏང་མཁན་ལ་མང་པོ་ཡོད་ར། དེ་ཚོ་ལ་གླུ་བ་ལབ་རེད། ཨ་ནི་སློབ་མ། སློབ་མ། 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 སློབ་མ་ལ། My screen is not moving. But that was this. My screen is not moving. སློབ་མ་ལབ་ན་སློབ་ཕྲུག་ལབ་ཡོད་རེད་བ། བསྟན་འཛིན་སེང་གེ་ཀློག་དང་། བསྟན་འཛིན་སེང་གེ། ཚོང་པ། གླུ་བ། སློབ་མ། ཨོ་དཔེ་ཡག་པོ་ཀློག་སོང་ད། ཨ་ནི་ཁྱོད་ཚོ་སློབ་མ་ལབ་དུས་སློབ་ཕྲུག་ཅིག་གླུ་བ་ལབ་དུས་གཞས་བཏང་མཁན། ཚོང་པ་ལབ་དུས་ཚོང་རྒྱག་མཁན་ཅིག་གཞན་པ་ལ་འགྲོ་གི་ཡིན་ད། གཞན་པ་ག་རེ་ཡོད་རེད་ལབ་ན། ཨ་ནི་ཆོས་པ། ཆོས་པ། ཆོས་པ། དམག་མི། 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 སློབ་དཔོན། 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 ཨོ་ཡ། ནི་ཆོས་པ་ལབ་ན་ག་རེ་རེད་ཤག་ཆོས་བྱེད་མཁན། ཆོས་བྱེད་མཁན་གྱི་མི་ལ་ག་ལབ་ཀྱི་རེད། ཆོས་པ། ཆོས་པ། ཆོས་པ་ཟེར། འོ་ད་ཆོས་བྱེད་མཁན་ཡང་ཆོས་བྱེད་མཁན་གྲྭ་པ་དང་གྲྭ་པ་མ་ཡིན་པ་དང་ཚང་མ་ཡོད་རེད་ད། ཆོས་བྱེད་མཁན། ཆོས་བྱེད་མཁན་ཁོ་རང་གི་མི་ལ་ཆོས་པ་ཟེར། ཨ་ནི་དམག་མི་ལབ་ན་ག་རེ་རེད། ཨ་ནི། ག་རེ་རེད། དམག་པ་ཟེར་མཁན། དམག་རྒྱག་དགོས་ར་དམག་ཨ་ནི་སོ་སོའི་རྒྱལ་ཁབ་སྲུང་སྐྱོབ་བྱེད་ཆེད་དུ་དམག་མི་དགོས་རེད་བ། འདི་ལ་དམག་གི་ལས་ཀ་བྱེད་མཁན་ལ་དམག་མི་བྱེད། ཨ་ནི་སློབ་དཔོན་ལབ་དུས་དགེ་རྒན་ལབ་རེད། སློབ་དཔོན་དང་དགེ་རྒན་དོན་དག་གཅིག་པ་རེད་ད། སློབ་དཔོན་ལབ་དུས་དགེ་རྒན། སློབ་དཔོན་ལབ་དུས་ཡི་གེ་བསླབ་མཁན་རེད་དོ། དེ་ནས་བསྟན་འཛིན་སྒྲོལ་མ། བསྟན་འཛིན་སྒྲོལ་མ་ཀློག་ཡ་ཡིན་ད། ཆོས་པ། དམག་མི། སློབ་དཔོན། ཡ་དེ་ནས། ཨོ་འདི་ཚང་མ་ལས་རིགས་ངོ་སྤྲོད་རེད་ད། འདིའི་ནང་ལ་མེད་པའི་གི་ཁྱོད་ཚོས་གི་གཞན་པ་དེ་འདྲས་ཤེས་ཀྱི་ཡོད་པས། མིང་ལ་ད་ག་རེ་ཤེས་ཀྱི་ཡོད། ཉེན་རྟོག་པ། བསྟན་འཛིན་ཀུན་བཟང་ལབ་ད། ཚེམ་བཟོ་བ། ཨོ། ཚེམ་བཟོ་བ་ཟེར། ཚེམ་བཟོ་བ་ལབ་ནི་ག་རེ་རེད་ཤག་གོས་གཟི་བཟོ་མཁན། ཨོ། དུག་ལོག་བཟོ་མཁན་ཚེམ་བཟོ་བ། ཨ་ནི་བསྟན་འཛིན་བཟོས་ཅིག་ལབ། ག་རེ་རེད། ཉེན་རྟོག་པ། ཉེན་རྟོག་པ་ལབ་ནི། ཨོ། ཉེན་རྟོག་པ་ལབ་ནི་ག་རེ་རེད། པོ་ལིས། ཨོ། ཉེན་རྟོག་པ་ལབ་དུས་པོ་ལིས། ཉེན་རྟོག་པ། ཨོ། ཚེ་རིང་། ཨ་ནི་གཞན་པ་ཁྱོད་ཚོ་གཞན་པ་ལས་སླ་བོ་ཅིག་ཡོད་རེད། ཁྱོད་ཚོ་ཉི་མ་རྟག་པར་མཐོང་ཡ་ཡིན་གྱི་ལས་ཀ་བྱེད་མཁན་མི་གཅིག་ཡོད་རེད། འདི་ཧ་གོ་མེད་ཡ། བསྟན་འཛིན་ཚེ་སྐྱིད་ད། ཁ་ལོ་བ། ཨོ། ཁ་ལོ་བ་ལབ་ནི་ག་རེ་རེད། ལ། བུས་བཏང་མཁན། ཨོ། མོ་ཊ་བཏང་མཁན་ལ་ཁ་ལོ་བ་ལབ་རེད་ད། མོ་ཊ་བཏང་མཁན། མོ་ཊ་ཆེན་པོ་ཆུང་ཆུང་ཚང་མ་བཏང་མཁན་གྱི་ཁ་ལོ་བ། ཨོ། ང་ཚོང་པོ་མི་འདུག་ཁ་ལོ་བ། མ་རེད་ད། འདི་ན་ཡོད་མ་རེད། ཁྱོད་རང་གསར་པ་ལབ་ཡ་རེད། ཁྱོད་རང་གིས་ག་རེ་ཤེས་ཀྱི་ཡོད། ལས་ཀ་བྱེད་མཁན་མི། ཚན་རིག་པ། ཚན་རིག་པ། ཚན་རིག་པ་ལབ་དུས། ཨོ། ཚན་རིག་པ་ལབ་དུས་སའེན་ཊིསི་ལབ་རེད། ཚན་རིག་ཐོག་ལ་སློབ་སྦྱོང་། ཚན་རིག་པ་ལབ་དུས། ཨོ། ད་སློབ་སྦྱོང་བྱེད་མཁན་དང་གཉིས་ཀ་ལ་གོ་གི་རེད་ད། ཚོང་པ་པོ། ཚོང་པ་ད་འདི་ནང་ལ་འགྲོ། ཞིང་པ། ཨོ། ད་ང་ཚོ་མུ་མཐུད་ནས་འགྲོ་གིན་ད་ནི། ང་ཚན་རིག་པ་བྱེད་ཡ་ཡིན། ཨོ་ཡ། ད་འདི་རྗེས་ལ་ང་ཚོ་ལས་ཀ་བྱེད་མཁན་མི་དེ་ཚོ་ཨ་ནི་འདི་ཡོད་རེད་ད། ལས་ཀ་ག་རེ་བྱེད་ཀྱི་ཡོད་མེད། ཨ་ནི་ཁོང་ཚོ་གིས། དེ་ལ་ང་ཅི་ལ་ཆུ་ར། ཨོ། འགྲིག་གི་རེད། འགྲིག་གི་རེད་ལབ་ད། བོད་པ། བོད་པ། མ་རེད། འབྲོག་པ། འབྲོག་པ་ལབ་ནི་ག་རེ་རེད། འདི་ལ་འདི་བྲིས་འདུག་ང་ཡག་པོ། ཡིན་ན་ང་ཡག་པོ་ཧ་གོ་མེད། འདི་ལ་འབྲོག་པ། འབྲོག་པ། འབྲོག་པ། ཨོ། འབྲོག་པ་ལབ་དུས་འདི་ལ་གོ་ད་ནི་སེམས་ཅན། ནོ་མེཌ་ལབ་ར། ཨིན་ཇི་སྐད་ལ་ནོ་མེཌ། ནོ་མེཌ་ལབ་ནི་སེམས་ཅན་གཙོས་བསྡད་མཁན་ལས་ཀ་སེམས་ཅན་ཡོད་ར། ནི་བ་ཕྱུགས་དང་ལུག་དང་ར་དེ་ཚོ་ལ་གཙོས་དེ་ཚོ་ཉར་ནས་བསྡད་མཁན་མི་ལ་འབྲོག་པ་ལབ་རེད། ཡ། ད་འདི་ཡིན་ད། ཡ། ཞབས་བྲོ་བ། ཞབས་བྲོ་བ། ཨ་ནི་ཇ་མ། ཞབས་བྲོ་བ། ཇ་མ། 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 དཔེ་ཀློག་མཁན། དཔེ་ཀློག་ ཀློག་མཁན། ཡ། ཞབས་བྲོ་བ་ལབ་ནི་ག་རེ་རེད་དོ། མི་འདི་གཞས་འཁྲབ་མཁན་ར། གཞས་འཁྲབ་པ། ཨོ། གཞས་འཁྲབ་མཁན་ལ་ག་ལབ་ཀྱི་རེད། ཞབས་བྲོ་བ། ཞབས་བྲོ་བ། གཞས་འཁྲབ་མཁན་ལ། གཞས་འཁྲབ་མཁན་ལ་ཞབས་བྲོ་བ་བྱས་ནི། ཇ་མ་ལབ་ནི་ག་རེ་ཤག་ཇ་བཟོ་བ། ཇ་བཟོ་བ། ཇ་བཟོ་མཁན། ཇ་བཟོ་མཁན་ལ་ཇ་མ། ཇ་བཟོ་མཁན། དཔེ་ཀློག་མཁན། དེབ་ཀློག་དེབ་ཀློག་མཁན། ཨོ་ཡ། སྤྱིར་བཏང་མི་གི་མིང་དེ་ཚོ་རྗེས་ལ་མཁན་ཟེར། མའོ་ཁ་ན་མཁན་ལབ་ནས་འདི་སྦྱར་སོང་ན་བྱེད་པ་པོ་ཆགས་ཀྱི་རེད་ད། ལས་ཀ་བྱེད་མཁན། ཇ་བཟོ་མཁན། ཞབས་བྲོ་འཁྲབ་མཁན། གླུ་ལེན་མཁན། ཤིང་བཟོ་མཁན་ལབ་སོང་ན་མི་འདི་ལ་གོ་གི་རེད་ད། ལས་ཀ་བྱེད་མཁན་མི་འདི་ལ། མཁན་ལབ་ཡ་དེ་ཚང་མ་ལ་སྦྱར་ཡ་ཡོད་རེད། ཡ་ཡ། ད་འདི་རྗེས་ལ་ང་ཚོ་ག་རེ་འདུག་འདི་རྗེས་ལ་པར་ཁ་ཤས་བླུག་ཡ་ཆད་ཤག་གང་ཡང་མ་རེད་ཁྱོད་ཚོ། དེ་ནས་བསྟན་འཛིན་བཟོས་ཀློག་ཡ་ཡིན་ད་འདི། ལགས་སོ། ལས་རིགས་ངོ་སྤྲོད། སྨན། སྨན་པ། སྨན་ཁང་། སྨན་ལ་ད་སྨན། སྨན། ཁང་། ཨོ་ཡ། ཤིང་། ཤིང་བཟོ་བ། ཤིང་བཟོ་ཁང་། ཞིང་། ཞིང་པ། ས་ཞིང་། ཁ་ལག་མ་བྱན། ཟ་ཁང་། ཚོང་། ཚོང་པ། ཚོང་ཁང་། གླུ། གླུ་བ། གློག་ཁང་། སློབ་སྦྱོང་། སློབ་མ། སློབ་ཁང་། ཨ་ནི་ཡག་པོ་ཀློག་སོང་བསྟན་འཛིན་ཟེར། ཨ་ནི་བསྟན་འཛིན་ཚེ་སྐྱིད་ཡིན་ད། བསྟན་འཛིན་ཚེ་སྐྱིད། མི། ལས་རིགས་ངོ་སྤྲོད། སྨན་པ། སྨན་ཁང་། ཤིང་། ཤིང་བཟོ་བ། ཤིང་བཟོ་ཁང་། ཞིང་། ཞིང་པ། ས་ཞིང་། ཁ་ལག་མ་བྱན། ཟ་ཁང་། ཚོང་། ཚོང་པ། ཚོང་ཁང་། གླུ། གླུ་བ། གླུ་ཁང་། སློབ་སྦྱོང་། སློབ་མ། སློབ་ཁང་། ཨ་ནི་བསྟན་འཛིན་ཟླ་གསལ་ཡིན་ད། བསྟན་འཛིན་ཟླ་གསལ། ནི། བསྟན་འཛིན་ཟླ་གསལ། བསྟན་འཛིན་ཟླ་གསལ་བི་ཌིའོ་ཡར་སྤར། ཨོ་ཡ། ཨ་ནི་འཕྲིན་ལས་དོན་ལྡན། འཕྲིན་ལས་དོན་ལྡན་གྱིས་འདི་བསད་ཤག་འཕྲིན་ལས་དོན་ལྡན་ཀེམ་ར་བསད་ཤག་ག་རེ་བྱས་སོང་། ང་ཀེམ་ར་ཨོན་ཡོད། ཨ་ལས་སྐར་མ་གཅིག་པ། གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་དགུ། ཨོ་ཁེ་ཨོ་ཁེ། ད་ཁྱོད་རང་ཁ་ཅིག་ཐུང་མ་རེད། ཡ་ཡ། དེ་ནི་ད་སེ་ཀློག་ཨ། ཞིང་། ཞིང་། ཁ་ལག་ཚོང་། བསྟན་འཛིན་ཟླ་གསལ་ག་བ་ལ་ཀློག་གི་ཡོད། མེ། ཨ་ནི། ཞིང་། སྨན་པ། མེ། སྨན་པ། སྨན། སྨན་ཁང་། ཞིང་། ཞིང་གསོ་བ། ཞིང་གསོ་ཁང་། ཞིང་། ཞིང་པ། ས་ཞིང་། ཁ་ལག་ཁ་ལག་ཟ་ཁང་། ཚོང་། ཚོང་། ཚོང་ཁང་། གླུ་བ། གླུ་ཁང་། སློབ་སྦྱོང་། སློབ་མ། སློབ་ཁང་། དེ་ནི་ད་ཚོད་ཀློག་ཚར་རེད། ཨ་ནི་འདི་རྗེས་ལ་བསྟན་འཛིན་ནོར་རྒྱས་ཡིན་ད། བསྟན་འཛིན་ནོར་རྒྱས། འཕྲིན་ལས་དོན་ལྡན། འཕྲིན་ལས་དོན་ལྡན་ཀེམ་ར་མར་ཅིག་བསད་ནས་ཡར་སྤར་ད། ཡ་ཡ། ཡ་བསྟན་འཛིན་ནོར་རྒྱས་ཀློག་སྨན། སྨན་པ། སྨན་ཁང་། ཤིང་། ཤིང་བཟོ་བ། ཤིང་བཟོ་ཁང་། ཞིང་། ཨོ་ཁེ། ཞིང་པ། ས་ཞིང་། ས་ཞིང་། ཁ་ལག་མ་བྱན། ཟ་ཁང་། ཚོང་། ཚོང་པ། ཚོང་ཁང་། གླུ། གླུ་བ། གླུ་ཁང་། སློབ་སྦྱོང་། སློབ་མ། སློབ་ཁང་། ཨོ་ཡ། བསྟན་འཛིན་ནོར་རྒྱས་དཔེ་ཡག་པོ་ཀློག་སོང་། ཨ་ནི། བསྟན་འཛིན་ཆོས་སྐྱོང་ཡིན་ད། བསྟན་འཛིན་ཆོས་སྐྱོང་། ཤིང་། ཤིང་བཟོ་བ། བསྟན་འཛིན་ཆོས་སྐྱོང་སྒང་དེ་གཅིག་ལྷག་སོང་། སྨན། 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 སྨན་པ། སྨན་ཁང་། ཤིང་། ཤིང་བཟོ་བ། ཤིང་བཟོ་ཁང་། ཞིང་། ཞིང་པ། ས། ཞིང་། ཁ་ལག་མ་བྱན། ཟ་ཁང་། ཚོང་། ཚོང་པ། ཚོང་ཁང་། གླུ། གླུ་བ། གླུ་ཁང་། སློབ་སྦྱོང་། སློབ་མ། སློབ་ཁང་། ཡ། ཨ་ནི་འཕྲིན་ལས་དོན་ལྡན་ཡིན་ད། འཕྲིན་ལས་དོན་ལྡན། སྨན། སྨན་པ། སྨན་ཁང་། ཤིང་། ཤིང་བཟོ་བ། ཤིང་བཟོ་ཁང་། ཞིང་། ཞིང་། ཞིང་པ། ས་ཞིང་། ཁ་ལག་མ་བྱན། ཟ་ཁང་། མ་བྱན། ཟ་ཁང་། ཚོང་། ཚོང་པ། ཚོང་ཁང་། གླུ། གླུ་བ། གླུ་ཁང་། སློབ་སྦྱོང་། སློབ་མ། སློབ་ཁང་། ཨོ་ཡ། ཁྱོད་ཚོ་ཚང་མ་ཡག་པོ་ཀློག་སོང་། ཨ་ནི་གཞན་མ་འདི་རྗེས་མ་འདི་ཀློག་ཡ་ཡིན་ད། འདི་རྗེས་ལ་ཡང་བསྐྱར་ཤོག་གཅིག་ཡོད་རེད། འདི་ངས་འགྲེལ་བཤད་རྒྱག་ཡིན་ད། དང་པོ། སྨན་ལབ་དུས་ང་ཚོ་ན་ནས་ཟ་ཡ་སྨན་ལབ་ནས་སྨན་ཟ་ཡ་ཡོད་བ། འདི་བྱས། ཨ་ནི་སྨན་འདི་སུས་སྤྲད་ཀྱི་རེད། སྨན་པ་གིས་སྤྲད་ཀྱི་རེད་བ། ཨ་ནི་སྨན་འདི་ག་བ་ལ་ཉོ་ག་འགྲོ་གི་རེད། སྨན་ཁང་ལ། སྨན་ཁང་། སྨན་བཙོང་ས་སྨན་ཁང་ལ་ཉོ་གི་རེད་བ། འདི་ལ་གོ་རེད་ད། སྨན་ལབ་དུས་སྨན་བྱས། སྨན་པ་ལབ་དུས་མི་དེ་བྱས། སྨན་ཁང་ལབ་དུས། ཨ་ནི་སྨན་པ་ག་བ་ལ་ལས་ཀ་བྱེད་ཀྱི་རེད། སྨན་ཁང་། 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 དེ་ལས་ཀ་བྱེད་ས་གི་ས་ཆ་དེ་ལ་གོ་གི་རེད་ད། དེ་བྱས། ཨ་ནི་ཤིང་ལབ་དུས་ད་ང་ཚོ་ཤིང་། ཤིང་སྡོང་དང་ཨ་ནི་ཤིང་ཡང་ཤིང་བཅད་བཞག་རྒྱུ་ཤིང་ཚང་མ་ལ་གོ་གི་རེད་ད། ཤིང་ཆེན་པོ་ཆུང་ཆུང་། ཤིང་བཟོ་བ་ལབ་དུས་ཤིང་བཟོ་མཁན་དེ་རེད། ཨ་ནི་ཤིང་བཟོ་ཁང་ལབ་དུས་ཁང་ལབ་དུས་ཁང་པ་ལ་གོ་གི་རེད་བ། ཤིང་བཟོ་ཁང་ལབ་དུས་ཨ་ནི་ཤིང་བཟོ་ས་གི་ཁང་པ། འོ་འདི་བྱས། ཨ་ནི་ཞིང་ལབ་དུས་འདིར་ད་ང་རང་ཚོ་གི་ཞིང་ཁ་ལབ་ད། ཞིང་ཁ། ཞིང་ཁ་མཐོང་མྱོང་ཡོད་པས་ཁྱོད་ཚོ། ཨ་ནི་ག་རེ་གི་ཞིང་ཁ་ཡོད་རེད། འབྲས་ཀྱི་ཞིང་ཁ། གྲོ་གི་ཞིང་ཁ། ཨ་ནི་མ་ཀའི་གི་ཞིང་ཁ། ཞིང་ཁ་ལ་ནི་འབྲས་དང་གྲོ་དེ་ཚོ་ས་ལ་ཡར་སྐྱེ་གི་རེད་བ། འོ་དེ་ཚོ་གི་ས་ཚང་མ་ལ་འབྲས་བཏབ་བཞག་ས་ས་ལ་ཞིང་ཁ། ཞིང་ཁ་བཏབ་མཁན་གྱི་མི་ལ་ག་རེ། ཞིང་པ། ཞིང་པ་བྱས། ཨ་ནི་ས་ཞིང་ལབ་དུས་ཞིང་ཁ་བཏབ་ས་གི་ས་ཆ་དེ་རེད་ད། ས་ཞིང་། ཁ་ལག་ཁ་ལག་ཁྱོད་ཚོ་ཧ་གོ་རེད་བ། ཨ་ནི་མ་བྱན་ལབ་དུས་ཁ་ལག་བཟོ་མཁན། ཨ་ནི་ཁ་ལག་མང་ཤོས་ག་བ་ལ་ཟ་ག་འགྲོ་གི་རེད། ཟ་ཁང་། ཟ་ཁང་ལབ་ནི་ག་རེ་རེད། ཁ་ལག་ཟ་ས། ཟ་ཁང་། ཚོང་ལབ་དུས་ཚོང་རྒྱག་ཡས་ཀྱི་རིགས་ཚང་མ་ལ་ཚོང་ལབ་ད། ཚོང་ཚོང་། ཨ་ནི་ཚོང་པ་ལབ་དུས་ཚོང་རྒྱག་མཁན་གྱི་མི་དེ་བྱས། ཚོང་ཁང་ལབ་དུས་ཚོང་རྒྱབ་ས་གི་ཁང་པ། ཚོང་རྒྱག་ས་གི་ས་ཆ་དེ་ལ་ཚོང་ཁང་། ཨ་ནི་གླུ་ལབ་དུས་གླུ་གཞས་ལབ་དུས་གླུ་ལབ་དུས་གཞས་བཏང་ཡས་ཀྱི་གླུ་དེ་རེད་ད། གླུ་གླུ། ཨ་ནི་གླུ་བ་ལབ་དུས་གཞས་བཏང་མཁན་གྱི་མི་དེ། གླུ་བ། ཨ་ནི་གླུ་ཁང་ལབ་དུས་གཞས་བཏང་ས་གི་ཁང་པ། གཞས་བཏང་ས་གི་ཁང་པ་ལ་ག་རེ་རེད་ཤག་གླུ་ཁང་། ཨོ་ཡ། ཨ་ནི་སློབ་སྦྱོང་ལབ་དུས་སློབ་སྦྱོང་བྱེད་ཀྱི་རིགས་ཚང་མ་སློབ་སྦྱོང་ནི་མང་པོ་བྱས་ཡོད་རེད་བ། མ་འདྲ་བ་མ་འདྲ་བ་མང་པོ། དེ་ལ་སློབ་སྦྱོང་། སློབ་སྦྱོང་བྱེད་མཁན་གྱི་ཨ་ནི་མི་ལ་སློབ་མ། ཨ་ནི་སློབ་སྦྱོང་བྱེད་ས་ལ་ག་རེ། སློབ་ཁང་། ཡང་མིན་ནི་སློབ་གྲྭ། འཛིན་ཁང་། སློབ་ཁང་ལབ་ནི་ཚང་མ་གཅིག་པ་རེད་ད། ཨོ་ཡ། དེ་ནི་དེའི་རྗེས་ལ། ཡ་དེ་ལས་སང་ནི། བསྟན་འཛིན་སྒྲོལ་མ་ཡིན། བསྟན་འཛིན་སྒྲོལ་མ་ཀློག་མེད་པ། ཀློག་མེད། དེ་ན་རོ་དེ་དེའི་འོག་ལ་འཛུལ་ཤག་དེ་ན་རོ་ཡོད་རེད་ད། ལས་རིགས་ངོ་སྤྲོད། མཆོག་མཆོད་པ། མཆོད་ཁང་། དམག་དམག་མི། དམག་ས། སློབ་གྲྭ། སློབ་གྲྭ། སློབ་བུ། སློབ་ཁྲིད་ཁང་། རྩེད་མོ། རྩེད་འགྲན་པ། རྩེད་ཐང་། ཞབས་བྲོ། ཞབས་བྲོ་བ། ཞབས་བྲོ་ཁང་། ཇ། ཇ་མ། ཇ་ཁང་། དཔེ། དཔེ་དེབ། དཔེ་ཀློག་མཁན། དཔེ་མཛོད་ཁང་། ཡ། བསྟན་འཛིན་སྒྲོལ་མ་ཡག་པོ་ཀློག་སོང་། བསྟན་འཛིན་ཟླ་གསལ་བདེ་བོ་ཡིན་པས། བསྟན་འཛིན་ཟླ་གསལ་ན་གི་མི་འདུག་ཨ། ན་གི་མི་འདུག་ཨ། ག་རེ། ན་གི་མི་འདུག་བསྟན་འཛིན་ཟླ་གསལ་ཆམ་པ་ན་གི་མི་འདུག་ཨ། ཆམ་པ་ན་གི་མི་འདུག་ཡ་ཡ། དེ་རིང་བསྟན་འཛིན་ཟླ་གསལ་ཏོག་ཙམ་ཉོབ་ཡིན་ས་རེད། ཉོབ་ཏོ་ཆགས་ཡིན་ས་རེད། ཡིན། ཡ་ཡ། བསྟན་འཛིན་ཟླ་གསལ་ཨ་ནི་ལྷོད་ལྷོད་བྱས་བསྡད་ཨ་ལོ། ལྷོད་ལྷོད་བྱས་ནས་བསྡད་ཨ། བསྟན་འཛིན་ཟླ་གསལ་ལགས། ཨ་ནི་པད་མ་ལྷ་མོ་ཡིན་ད། ཡ་པད་མ་ལྷ་མོ་ཀློག་ཨ། མཆོག་མཆོད་པ། ཆུ་བཞི་པ། མཆོད་པ། མཆོད་ཁང་། དམག་དམག་མི། དམག་ས། ཆུ་བཞི་པ། སློབ་ཁྲིད། སློབ་བུ། སློབ་ཁྲིད་ཁང་། རྩེད་མོ། རྩེད་འགྲན་པ། རྩེད་ཐང་། ཞབས་བྲོ། ཞབས་བྲོ་བ། ཞབས་བྲོ་ཁང་། ཇ། ཇ་མ། ཇ་ཁང་། དཔེ་དེབ། དཔེ་ཀློག་མཁན། དཔེ་མཛོད་ཁང་། ཡག་པོ་ཀློག་སོང་། ཐུགས་རྗེ་ཆེ། ཨ་ནི་ཚང་མ་ཀློག་ཚར་ཡིན་པས། ཁྱོད་ཚོ་ལྷག་སོང་ངས། ང་ལྷག་སོང་རྒན་ལགས། ཨོ་ཡ། བསྟན་འཛིན་ཀུན་བཟང་། དགོངས་དག་བསྟན་འཛིན་ཀུན་བཟང་ཡིན་ད། ཡོད་མ་རེད་རྒན་ལགས། མཆོད། མཆོད་པ། མཆོད་ཁང་། དམག་དམག་མི། དམག་ས། སློབ་ཁྲིད། སློབ་དཔོན། སློབ་ཁྲིད་ཁང་། རྩེད་མོ། རྩེད་འགྲན་པ། རྩེད་ཐང་། ཞབས་བྲོ། ཞབས་བྲོ་བ། ཞབས་བྲོ་ཁང་། ཇ། ཇ་མ། ཇ་ཁང་། དཔེ་དེབ། དཔེ་ཀློག་མཁན། དཔེ་མཛོད་ཁང་། ཨོ་ཡ། ཨ་ནི་བསྟན་འཛིན་བཟོད་ཀློག་གི་ཡིན་པས། ཀློག་གི་ཡིན། ཨོ་ཡ། བསྟན་འཛིན་བཟོད་ཡིན་ད། ལས་རིགས་ངོ་སྤྲོད། མཆོད། མཆོད་པ། མཆོད་ཁང་། དམག་དམག་མི། དམག་ས། སློབ་ཁྲིད། སློབ་དཔོན། སློབ་ཁྲིད་ཁང་། རྩེད་མོ། རྩེད་འགྲན་པ། རྩེད་ཁང་། རྩེད་ཐང་། ཞབས་བྲོ། ཞབས་བྲོ་བ། ཞབས་བྲོ་ཁང་། ཇ། ཇ་མ། ཇ་ ཇ་ཁང་། དཔེ་དེབ། དཔེ་ཀློག་ཁང་། དཔེ་མཛོད་ཁང་། ཡ་ཡ། དེ་ནས་ད་ཁྱོད་ཚོ་འགྲེལ་བཤད་རྒྱག་ཡིན་ད། བསྟན་འཛིན་ཆོས་སྐྱོང་། བསྟན་འཛིན་ཆོས་སྐྱོང་། ཨོ་ཡ། ད་དང་པོ་འདི་ཁྱོད་རང་འགྲེལ་བཤད་རྒྱག་ཡིན་ད། དང་པོ་འདི། ཆོས། ཆོས་ལབ་ནི་ག་རེ་རེད། ཆོས་ལབ་ནི། སངས་རྒྱས་ཆོས་ཅིག་རེད། ཡ་ཆོས་བྱེད་ཡ། ཨ་ནི་མཆོད་པ་ལབ་ནི་ག་རེ་རེད། མཆོད་པ། མཆོད་པ་ལབ་ནི་ཆོས་བྱེད་མཁན་གྱི་མི་ལ་མཆོད་པ་ཟེར། མཆོད་ཁང་ལབ་ན། མཆོད་ཁང་ལབ་ན་འདི་ཏིང་དེ་འདྲ་བྱེད་ས། ཆོས་བྱེད་མཁན་གྱི་མི་ལ་ག་རེ་ལབ་སོང་། བསྟན་འཛིན་ཆོས་སྐྱོང་ལབ་ད། མཆོད་པ། ཆོས་བྱེད་མཁན་གྱི་མི་ལ་མཆོད་པ་བྱེད། མཆོད་ཁང་ལབ་དུས། ཏིང་དེ་འདྲ་ས་ཆ་ཡོད་ས། ཆོས་བྱེད་ས་གི་ཁང་པ་ལབ་ད། ཁང་པ། ཆོས་བྱེད་ས་གི་ཁང་པ། ཨོ་ཡ་ཧ་གོ་སོང་ཨ་ད། ཡ་བསྟན་འཛིན་ནོར་རྒྱས་ཡིན་ད། བསྟན་འཛིན་ནོར་རྒྱས་འདི་ཡིན་ད། འགྲེལ་བཤད་རྒྱབ་པ། དམག། དམག་ལབ་ནི་ག་རེ་རེད། དམག་ལབ་ན། དམག་ལབ་ན། དམག་ལབ་དུས་ག་ལབ་ད། དམག་རྒྱབ་ལབ་ད། རྒྱལ་ཁབ་གཉིས་ཡག་པོ་མ་འཆམ་ན་དམག་རྒྱག་ད། འདི་ལབ་ར་དམག། ཡ་དམག་མི་ལབ་ནི་ག་རེ་རེད། དམག་མི་ལབ་ན། མེ་མདའ་རྒྱག་ཡ། དམག་མི་ལབ་དུས་དམག་ལ་ལས་ཀ་བྱེད་མཁན་གྱི་མི་ལ་དམག་མི། དམག་ལབ་དུས་ད་དམག་ལ་ལས་ཀ་བྱེད་མཁན་གྱི་མི་ལ་དམག་མི། ཡ་ནི་བསྟན་འཛིན་ནོར་རྒྱས་དམག་ས་ལབ་ནི་ག་རེ་རེད། དམག་ས། ས་ལབ་ནི་ག་རེ་ཡིན་ཟེར། ས་ལབ་ཀྱི་ད་དེ་ལ་ས་ལབ། དམག་ས་ལབ་ནི་ག་རེ་རེད་དོ། དམག་མི་ཡོད་ས་གི་ས་ཆ། ཡང་མིན་ན་དམག་མི་བསྡད་ས་གི་ས་ཆ་ལ་ག་རེ་རེད་ཤག། དམག་ས། ཨོ་ཡ། བསྟན་འཛིན་ནོར་རྒྱས་ཡག་པོ་ལྟ། ཡ་དེ་རྗེས་ལ་འཕྲིན་ལས་ཡིན་ད། འཕྲིན་ལས་འདི་ཡིན་ད། འཕྲིན་ལས་དོན་ལྡན། སློབ་ཁྲིད་ལབ་ནི་ག་རེ་རེད་ཤག། སློབ་ཁྲིད་ཡིན་ན་དེ་ནི་ལེ་སན་རོ་ལ་ར། ཡ་ཡི་གེ་བསླབ་ཡ་དེ་རེད་བ། ཨ་ནི་སློབ་དཔོན་ལབ་ན།